ཡ་ཚང་མ་ལོ་ཡང་བསྐྱར་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་མཚན་མོ་བདེ་ལེགས། ད་ད་ལྟ་ཚང་མ་དེ་ང་དུག་ལོག་ག་རེ་གྱོན་ཤི། ད་ང་རྩེད་མོ་རྩེ་ག་ལེན་ཡིན་རོ། ད་ད་རིང་ཨ་ནི་བརྙན་ཐུང་འདི་ད་རྩེད་མོ་ག་ཅིག་བརྙན་ཐུང་ཅིག་བཟོ་དགོས་བསམ་སི་ག་ལ་ན་ད་རྩེད་མཁན་འགྲོ་ད་མི་འདུག་ར། དམིགས་བསལ་འགྲོ་ཧབ་ཏ་གཉིས་འགྲོ་ས་རྩེད་མཁན་ཅི་ཡང་མི་འདུག་ར། གཞན་པ་ནམ་རྒྱུན་ང་ཚོ་ཆུ་ཚོད་6་པ་ནས་8་པ་བར་ལ་ར་ང་ཚོ་མེཆ་འདྲ་བོ་རྩེ་གི་རེད་ར། ད་ད་རིང་ཨ་ནི་རྩེད་མཁན་འགྲོ་མི་འདུག་ར། ཨ་ནི་ད་ང་རོགས་པ་སྤུ་གུ་ཞིག་སྐད་བཏང་གི་ར། ད་སྤུ་གུ་སུ་གཅིག་སླེབས་མི་འདུག་བྷ་སི་ཀེ་ཊི་གྷ་རའུན་ཌི་སྟོང་པ་སྟོང་རྐྱང་རེད་ཤག་ར། ཨ་ད་ལྟ་དེ་ངས་ཁྱིམ་ཐོག་གོ་པེར་ལའིཊ་དེ་ཚོ་སྤར་ར་གློག་སྤར་ར་ནི་ལྷོད་ལྷོད་བཞིན་རྩེ་ཡོད་ར། ད་ཡིན་ན་ད་རིང་རྩེད་མཁན་དང་གལ་གོ་ཞིག་མི་འདུག་ར། ཨ་ནི་ད་སྤུ་གུ་ཅིག་སྐད་བཏང་ར། ཨ་ནི་ཀེམ་ར་རྒྱག་རོགས་བྱེད་ལབ། ཨ་ནི་ང་ཁ་ཆེ་ལབ་ན་ད་3་point shoot ལེགས་འདུག་ར། 3-point shoot ཁ་ཆེ་བི་ཌི་ཡོ་བཟོ་རོགས་བྱེད་ད་བཟོ་རོགས་བྱེད་ད་ལབ་ན་སའིཌ་ལ་མེ་སེ་ཇི་དཔེ་མང་པོ་སླེབས་སོང་ར། ངེད་ཀྱི་ཨིན་སི་ཊ་གྷ་རམ་ལ་བླུགས་ཡོད་ར། བསྟན་ཚེ་དཔལ་བི་ལོག་ནང་ལ་ཨིན་སི་ཊ་གྷ་རམ་ནང་ལ་བླུགས་ཡོད། ཨ་ནི་གལ་སྲིད་ལྟ་མེད་ན་ཚང་མ་ལྟ་རོགས་གནང་། ཡ་ཡ་ད་ད་རིང་ཨ་ནི་ངེད་ཀྱི་ད་བོལ་10་20་གཡུག་ར། འདི་ནང་ནས་ར་ཨ་ནི་ཤོཊ་ག་ཚོད་འཛུགས་རེད། ད་ང་རང་གི་ལས་འགན་ག་ལབ་ན་ང་གེམ་རྩེ་དུས་མ་ལ་ར་3-point shooter ར། ཨ་ནི་ངས་སྟོན་དགོས། རྣམ་པ་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཡ་ཡ་ཨ་ནི་ད་གེམ་སི་ཊར་ཊི་མ་བྱེད་སྔོན་ལ་ཅིག་ལབ་ཡ་ཡིན་རོགས་ག་ལབ་ན་ར། ཨ་ནི་ངའི་རོགས་པ་ཡོད། ངའི་རོགས་པ་གྲོགས་པོ་བྱོས་ར། ང་གྲོགས་པོ་འཆམ་པོ་ཡིན། ནམ་རྒྱུན་ད་ང་ཚོ་སྐད་ཆ་བཤད་ནས་འཆམ་པོ་ཆགས་ཀྱི་ཡོད་ར། ཨ་ནི་ཁོ་ག་ཅིག་ཨིན་སི་ཊ་གྷ་རམ་ལ་ངས་བཞག་གོ་ར། དེ་ལ་ཨིན་སི་ཊ་གྷ་རམ་ལིང་བཞག་གོ། ཨ་ནི་ཡ་ཁོ་ག་ཅིག་ཨིན་སི་ཊ་གྷ་རམ་ལ་ཨ་ནི་ཕོ་ལོ་བྱེད་རོགས་གནང་ཚང་མ་ལོ། ཡ་ཡ་ཨ་ནི་ང་ད་ལྟ་བྷ་སི་ཀེ་ཊི་གྷ་རའུན་ཌི་ནང་འཛུལ་ཡ་ར། ད་གྷ་རའུན་ཌི་ལ་མ་འཛུལ་སྔོན་ལ་རི་སི་པེག་བྱེད་དགོས་ར། གྷ་རའུན་ཌི་ལ་སྟོན་དགོས་ར། ཨ་ནི་ད་ངའི་རོགས་པ་སྐད་བཏང་ཚར་ཡིན། རོགས་པ་སླེབས་སོང་ར། རོགས་པ་ཀེམ་ར་རྒྱག་རོགས་བྱས་ལ་ཡིན། ཡ་ཡ་ཨ་ནི་མཉེས་པོ་བྱུང་ན་བརྙན་ཐུང་ཡག་པོ་བྱུང་ཡོད་ན་དགའ་རྟགས་སྤྲད་རོགས་གནང་། ཨ་ནི་བ་ལ་ཀོ་མེན་ཊི་སེག་ཤན་ནང་ལ་བྲིས་རོགས་བྱེད། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། ཨོ་ངའི་རོགས་པ་སླེབས་སོང་། ད་བོལ་ཁྱེར་སླེབས་སོང་ར། གློག་སྤར་དང་ནོ། གློག་སྤར་དང་། དེ། ཨ་མ་གློག་ཁྱིམ་ཐོག་གོ་རེད་དེ། ཕ་ཇོ་ས་ལས་གློག་ཡོད་རེད་དེ། ཡ་ཡ་ཨ་ནི་སྟོན་དགོས་རེད་བ་ད་ད་རིང་། ང་ཁ་བ་གངས་ཅན་ཡུལ་གྱི་མི་ཞིག་ཡིན། ཕ་སྤྲེའུ་བྱང་ཆུབ་སེམས་དཔའི་བུ་དེ་ཡིན། དྲང་པོ་གི་ལམ་ལ་འགྲོ་མཁན། དྲང་སེམས་ཀྱི་ལྟ་བ་ཡོད་མཁན། ང་དཔའ་བོ་གླིང་གེ་སར་རྒྱལ་པོའི་རྒྱུད་ཞིག་ཡིན། Yeah། དཔའ་ལོ་བོ་ང་དང་ཆ་ལ་འགྲན་ཟླ་མ་བྱེད། ཆོལ་གསུམ་མི་བྱེད་དགུ་བྱེད་བྱེད་མཁན། Yeah། ང་བོད་ཀྱི་སློབ་གྲྭ་འགྲོ་མཁན། འབྲི་མོ་དང་སི་པན་ཟ་མཁན། ང་སུའི་འོང་ཁུངས་འདུག་སྒང་ལ་ཤོད་ནས་གླིང་བཞི་བསྐོར་མཁན། ངས་བདེན་པའི་སྐད་ཆ་བཤད་ན་ཁོང་ཚོའི་རྣ་བར་འགྲོ་གི་མ་རེད། ངས་1959་དྲན་པ་བརྗེད་ཀྱི་མ་རེད། ངའི་པ་དེ་ཞུམ་གི་མ་རེད། ངའི་མགོ་དེ་གོ་གི་མ་རེད། ད་ཁྱེད་རང་ག་རེ་བྱེད་ན་བྱེད། ངེད་ཀྱིས་ལབ་གི་མ་རེད། སེམས་ནང་ཆགས་ཡོད། ད་རིང་ཐོག་ནས་ཤོར་ནས་ཤི་ནས་གསོན་ནས་ཚང་མ་ཆ་ལ་ད་རིང་ལངས་དགོས། འགྲོ་དགོས་མ་རྒྱག་ག་འགྲོ་དགོས། ཆུ་དང་ཆར་པ་མེད་ཀྱི་ནས་འགྲོ་དགོས། མ་ནི་མཉམ་དུ་ད་རིང་མ་རྒྱག་ག་འགྲོ། ཡོ་པོ་ཡོ་པོ། སྟོན་དགོས་སྟོན་དགོས་ད་རིང་སྟོན་དགོས་སྟོན་དགོས། རི་གི་རྩེ་ལ་སྐད་བཏགས་ཏེ་ཚུགས་དགོས། ངེད་ཀྱི་དགྲ་བོ་ད་རིང་སུ་ཡིན་ན་ཡིན། ང་ལ་ཁྱད་པར་མེད་དོ། དངོས་གནས་བྱས་ན་སེམས་པ་དེ་ནས་ཤེས་ཀྱི། མི་སྟོང་ཕྲག་མང་པོ་མི་དེ་ང་ལ་ལྟ་གི། ངའི་རྒྱབ་ལ་ད་ཟུག་ཤ། ངའི་རྐང་པ་དེ་འུ་ཁྱེར་ཤ། རོ་ཁྱི་ལ་གོམ་པ་རྒྱག་དུས་ཉྭ་བོ་རེད་པ་འཚེ་བ་ནང་བཞིན། ངའི་མེ་མདའ་ས་ལ་བཙལ་ན་ཁོ་ད་ངེད་ཀྱིས་ཤོད་ཀྱི་མ་རེད། དགྲ་སྟོང་ཕྲག་གདོང་ལ་ཡོད་ན་རྒྱབ་ལ་བསྒྱུར་ནས་འགྲོ་གི་མ་རེད། ངའི་པ་དེ་ཞུམ་གི་མ་རེད། ངའི་མགོ་དེ་གོ་གི་མ་རེད། ད་ཁྱེད་རང་ག་རེ་བྱེད་ན་བྱེད། ངེད་ཀྱིས་ལབ་གི་མ་རེད། ང་ཡི་ལམ་འདི་དྲན་དང་བུ་ག་ཤ། ངའི་བརྩེ་བའི་སྤུན་མཆེད་ཀྱི་སྲོག་དེ་ཡང་དྲན་ཤ། དཀོན་མཆོག་མཁྱེན། ཐུགས་རྗེ་གཟིགས། སྐུ་མཁྱེན་སྐུ་མཁྱེན་ང་ལ་ཤུགས་ཅིག་གནང་དང་། ཡིད་ཆེས་དེ་སེམས་ནང་ཆགས་ཡོད། ད་རིང་ཐོག་ནས་ཤོར་ནས་ཤི་ནས་གསོན་ནས་ཚང་མ་ཆ་ལ་ད་རིང་ལངས་དགོས། འགྲོ་དགོས་མ་རྒྱག་ག་འགྲོ་དགོས། ཆུ་དང་ཆར་པ་མེད་ཀྱི་ནས་འགྲོ་དགོས། ང་གཉིས་མཉམ་དུ་ད་རིང་མ་རྒྱག་ག་འགྲོ། ཡོ་པོ་ཡོ་པོ། སྟོན་དགོས་སྟོན་དགོས་ད་རིང་སྟོན་དགོས་སྟོན་དགོས། རི་གི་རྩེ་ལ་སྐད་བཏགས་ཏེ་ཚུགས་དགོས། ངེད་ཀྱི་དགྲ་བོ་ད་རིང་སུ་ཡིན་ན་ཡིན། ང་ལ་ཁྱད་པར་མེད་དོ། འགྲོ་དགོས་འགྲོ་དགོས་མ་རྒྱག་ག་འགྲོ། लद्दाख के, बंदे लद्दाख के। हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते हैं हम बंदे लद्दाख के, बंदे लद्दाख के। हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते। फ्लो ये कोल्ड जैसे सर्दी लद्दाख का, बार्स भी है गहरा जैसे किस्सा लद्दाख का। काम मेरा जारी, देख कलाकारी, माइक मेरे हाथ में, हिप हॉप का बारी। रियल बंदा मैं फेक नहीं लिखता, मेहनत कला पैसे में ना बिकता। गाने को सुन, सच को तू चुन, हिप हॉप मेरे हाँ नस नस में दिखता। बेयर ग्रिल्स में सीन सारा जंगल, पीटर बीट पे होना दंगल। जंजीर नहीं ख्वाबों को जीते हम, दर्दों को देख बचपन से पीते हम। सोच गहरी जैसे गहरा समंदर, बाजीगर मैं गेम जीतूंगा हार कर। जिंदगी देख महाभारत ये, एकलव्य में देख बाण करता आर पार। बंदे लद्दाख के, बंदे लद्दाख के, हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते हम बंदे लद्दाख के, बंदे लद्दाख के। हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते। Time out, freak rappers. Time to rip up with these rappers. Are they trying to distract us? Now listen with rapture. My bars of a hit like a bicycle. You won't even get it 'cause you know it's classical. Ladakh historical. King Singye Namgyal's chronicle. Sixth schedule is quite topical now. MP Ladakh seem plausible now. Government sounding illogical now. RD, the shit is so comical. My flow like Amphan cyclone. Snake in the hills, RD the clown. Me and my homie back where we belong. बंदे लद्दाख के historical song. हम बंदे लद्दाख के, बंदे लद्दाख के, hip hop में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते हम बंदे लद्दाख के, बंदे लद्दाख के। हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते। ཧིབ་ཧོབ་ཟེར་ན་དུས་མང་པོ་སོང་། ཨིཤ་ཀ་2009་ན་ལ་དྭགས་ལ་དུང་ཆེ་གྱུར་ཏེ་དཀའ་ངལ་ན་སྡུག་བསྔལ་གུ་ཤས། ལ་དྭགས་སེ་གོ་དོན་པོ་ལུས་ཡང་དང་ཤས། ཨ་ལུ་ཚོགས་ལ་སིང་ག་ལ་དྭགས་ལ་གངས། ཉི་མ་ཙིས་མ་ཅན་ནས་ལུས་རང་སྐངས། མི་མང་སེ་ནགས་པར་དུ་སྐོར་ལ་མ་ཤ་ད་གོར་རྒྱན་མེད་མཁན་ཚོགས་ལ་ཅེས་པ་རང་སྐངས། ཧིབ་ཧོབ་རྒྱུད་དུ་གྱུར་བྱ་ང་དེ་ཁྱོན་མི་ཡོད་པ་ཆ་ས་སྐད་ང་དེ་ཁུ་རིན་ཁ་རོག་སྟེ་འདུག་ཅེས་པོ་ངེས་ཚེ་ན་མེད། 2020་ཡིན་ན་ཆག་མཁན་མི་བརྗེད། ལུས་དྲུག་པའི་རྒྱབ་སྐོར་ལ་ང་ཞ་ཨིན་མེན་ཏོག་པད་མེད་ཙམ་ཞིག་གོབ་སྐོར་བསྟན་ལ་དྭགས་སེ་མ་ཡོད་པའི་ཕྱ། ལུས་དྲུག་པ་སྒོ་སྟོན་ཧྲན་ཏེ་ཨིན། हम बंदे लद्दाख के, बंदे लद्दाख के, हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते हम बंदे लद्दाख के, बंदे लद्दाख के। हिप हॉप में हाँ हम भी तो आ गए, हम बंदे लद्दाख के, बंदे लद्दाख के। गाड़ी में hip hop loop पे बजाते। बंदे लद्दाख के, oh no, बंदे लद्दाख के, go slow, बंदे लद्दाख के, that flow, बंदे लद्दाख के, let's go. You like a lonely man. Without me, you're not like everyone. That is why I choose you. You're the one who can make me happy. Oh, you know you're in love when you come for a thing, because we are the You like a lonely man. Without me, you're not like everyone. That is why I choose you. You're the one who can make me happy. ཡ་ཡ་ད་དངོས་གནས་མཐོང་གི་དེ། ད་ཚ་བོ་ཆགས་སོང་། ད་གིན་ཉིད་ལ་ཏོག་ཙམ་གྲང་མོ་གཟུགས་པོ་གྲང་མོ་ར། ཏོག་ཙམ་ཡག་པོ་རུ་འཛུལ་མ་སོང་ར། གཟུགས་པོ་ད་ཝརམ་ཨབ་ཡག་པོ་ཆགས་ར། ཨ་ནི་ཡག་པོ་དཔེ་འཛུལ་སོང་། ཡ་ཡ་ད་ང་རང་གི་ལས་འགན་ད་ངས་ང་ཁ་ལ་ན་གེམ་རྩེ་དུས་མ་ལ་ཨ་ནི་ང་3་པོའིན་ཤུ་ཊར་ར། 3%་བྱས་པ་ཤོར་འདུག་ངེས་རེད། ཨ་ནི་འོ་དེ་བྱས་ནས་ར་ང་པེག་ཊིས་3%་དེ་མང་ཆེ་པེག་ཊིས་བྱེད་ཀྱི་ཡོད་ར། མི་ལ་གེམ་ལ་ལོགས་ཀ་ལོགས་ཀ་ར་སོ་སོ་སོ་ས་ཆ། ཨ་མ་ད་དངོས་གནས་འོད་ཆགས། ཧུ་དེ་རོགས་པ་གཉིས་ལས་སྙིང་རྗེ་དེ། ངའི་རོགས་པ་གཉིས་ཀ་གཞན་པ་སུ་གཅིག་སླེབས་མ་སོང་། སྟོང་པ་སྟོང་རྐྱང་རེད་ཤག་ངས་ཁོ་གཉིས་རོགས་པ་དཔེ་བྱས་སོང་། ང་རླུང་རྟ་ཡོད་དུས་ད་ཁོ་རང་གཉིས་སླེབས་ད་ར་ཏག་ཏག་གཅིག་ཀེམ་ར་རྒྱག་རེད། གཅིག་ཕར་ལ་ཡོ། བོལ་པཱས་བྱས་རེད་ཡོ། ཡ་ཡ། ཨ་ནི་གཉིས་ཆ་ཐེང་ཀིའུ། ཡ་ཡ་ཨ་ནི། ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡོད་ན། ཨ་ནི་ཚང་མ་དགའ་རྟགས་སྤྲད་རོགས་བྱེད། ཡ་ཡ་ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་ག་རེ་ངེད་ཀྱི་ད་བྷ་སི་ཀེ་ཊི་རྩེ་དུས་མ་ནོར་འཁྲུལ་ག་འདུག་ཨ་ནི་ཁ་ཤས་བྷ་སི་ཀེ་ཊི་རྩེ་མཁན་རྙིང་པ་དེ་འདྲ་ཡོད་ན་བྲིས་རོགས་གནང་བ་ལ་རོ། ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད། ཡ་ཡ་ཨ་ནི་ང་ཚོ་ནེག་སི་ཊི་བརྙན་ཐུང་ལ་མཇལ་དགོས། ཚང་མ་ཆག་པོ་གནང་། བཱའི་བཱའི། བཀྲ་ཤིས་བདེ་ལེགས། ཝའོ།